ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རུ་ཐོག་ལ་ཞུ་རྒྱུ་ཟེར་ཏེ། ད་དེ་རིང་གསར་འགྱུར་མང་པོ་གནས་ཚུལ་ཐོན་བསྡད་པར་གཅིག་ཆི་རེད་ཟེར་ཙམ་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཆེས་མཐོ་བའི་ཁོ་རང་ཚོ་གི་བདེ་སྲུང་བློན་ཆེན་ཟུར་པ་དེ་འདྲ་གཉིས་དེ་སྔོན་འཛིན་བཟུང་བྱས་པ། དེ་གཉིས་དེ་དག་དམར་གསོད་གཏོང་རྒྱུ་གི་ཁྲིམས་ཐག་བཅད་ཡོད་པ་ཟེར་དགོས་པ་གང་དང་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་7་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར། ད་དེ་སྔོན་འཛིན་བཟུང་བྱས་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བདེ་སྲུང་བློན་ཆེན་ཟུར་པ་གཉིས་དེ་དངོས་སུ་ཨ་ནི་ཀྱི་ད་སྲོག་ཐོག་གཏོང་རྒྱུ་གི་ཁྲིམས་ཐག་བཅད་ཡོད་པ་ཟེར་དགོས་པ་གང་དང་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་བདེ་སྲུང་བློན་ཆེན་ཟུར་པ་འདི་གཉིས་ནང་ད་2024་དང་དེ་ནས་23། ད་གང་ལྟར་དེ་འདྲའི་ནང་ལོགས་ལ་ཨ་ནི་འཇུ་བཟུང་བྱས་པའི་གནས་ཚུལ་ཐོན་པ་ཟེར་དགོས་པ་གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དེ་གཉིས་ཀ་འདྲ་ཡིན་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བདེ་སྲུང་བློན་ཆེན་ཟུར་པ་ཡིན་པ་ཟེར་དགོས་པ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་དུས་ཙམ་པ་ད་ལོ་གཅིག་ལྷག་ཙམ་གང་ལྟར་དེ་འདྲ་ནང་ལོགས་ལ་དེ་ནས་ཞིབ་འཇུག་བྱས་ཚུལ་དེ་འདྲ་བཤད་ནས་མཐའ་མ་དེ་ལ་ཁོ་གཉིས་ལ་ནག་ཉེས་ཡོད་ཚུལ་གྱི་ཐོག་ནས་དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་སྲོག་ཐོག་གཏོང་རྒྱུ་གི་ཁྲིམས་ཐག་བཅད་ཡོད་པ་ཟེར་དགོས་པ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ནས་དེ་འདྲ་ཡིན་ན་ད་གཅིག་དེ་གི་མིང་ལ་འདི་ལབ་འདུག་པ། བདེ་སྲུང་བློན་ཆེན་ཟུར་པ་དང་པོ་དེ་ལ་ཝེ་ཧྥན་ཧེ་ལབ་ནས་ལོ་72་ཡིན་པ་དེ་འདྲ་ཅིག་རེད་དེ་ཤག་ཁོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བདེ་སྲུང་བློན་ཆེན་གྱི་འགན་འཁུར་བྱས་པའི་གི་དུས་ཡུན་དང་དེ་ཡིན་ན་2018་ནས་2023་བར་དུ་ཡིན་པ་ཟེར་དགོས་པ་གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་འཛིན་བཟུང་བྱས་ཚར་བའི་གི་ཚབ་ཏུ་ལས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བསྐོ་བཞག་ཅིག་བྱས་ལེ་མི་རེད། དེ་གི་མིང་ལ་ལི་ཧྲང་ཧྥུའུ་ལབ་ནས་ལོ་68་ཡིན་པ་དེ་འདྲ་ཅིག་བསྐོ་བཞག་བྱས་པའི་གི་གནས་ཚུལ་ཐོན་པ་རེད། དེ་འདྲ་ཡིན་ན་2023་ལོ་གཞན་པ་དེ་མ་གནས་དབྱུང་འཛིན་བཟུང་བཏང་ཟིན་པའི་གི་རྗེས་ལ་ཨ་ནི་ཁོ་བསྐོ་བཞག་བྱས་ནས་ཁོ་འདྲ་ཡིན་ན་དུས་ཡུན་རིང་པོ་མ་བརྩིས་པར་ལོ་ད་ག་རང་ནང་ལོགས་ལ་2023་ནང་ལོགས་ལ་གནས་དབྱུང་བཏང་ནས་ཡང་འཛིན་བཟུང་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ཁོ་གཉིས་ཀ་འཛིན་བཟུང་བྱས་པའི་གི་དེ་འདྲ་གི་གནས་ཚུལ་དོན་རྐྱེན་དེ་ཐོན་ནས། ད་འདི་གི་བར་རོགས་ལ་ཨ་ནི་ཁོ་རང་ཚོ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་ཆི་ཟེར་དགོས་རེད། ཞིབ་འཇུག་རྒྱུན་རིང་མང་པོ་ཅིག་སོང་ནས་མཐའ་མ་དེ་ལ་ད་ཁོ་གཉིས་ཆི་ཟེར་དགོས་རེད་ཅིག་ཉེས་པ་ཡོད་ཚུལ་དེ་འདྲ་གི་ར་འཕྲོད་བྱུང་ནས་དེ་ནས་ཁྲིམས་ཐོག་ནས་ད་སྲོག་ཐོག་གཏོང་རྒྱུ་གི་ཐག་གཅོད་བྱས་པ་ཟེར་དགོས་པ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་འདྲ་ཡིན་ན་ད་གཙོ་བོ་ཁོ་གཉིས་ཁྲིམས་ཐོག་ཆི་ཟེར་དགོས་རེད། ཁྲིམས་ཐོག་ནས་སྲོག་ཐོག་གཏོང་རྒྱུ་གི་ཉེས་པ་བཅད་རྒྱུ་དེ་རྒྱུ་མཚན་འདྲ་མ་སོང་ན། གཅིག་དེ་ད་འདི་འདྲ་གི་གནས་ཚུལ་བྱུང་རྒྱུ་དེ་འདྲ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གི་འོག་ནས་སྒེར་གཅོད་ཀྱི་འོག་ནས་ད་རྒྱ་ནག་ནང་ལོགས་ལ་ཡིན་ནའང་སྔར་དང་མ་འདྲ་བ་གི་ཁྲིམས་དང་སྒྲིག་གཞི་དེ་ཚོ་ཧ་ཅང་གི་དམ་དྲག་སོང་བ་མ་ཟད། ལྷག་པར་དུ་ང་ཚོ་བོད་གཙོས་པའི་གི་གྲངས་ཉུང་མི་རིགས་དེ་ཚོ་གི་ཐོག་ལ་ཡིན་ན། ད་སྔར་ཅིག་སྡུག་པའི་གི་ཨ་ནི་ཅིག་ཆི་ཟེར་དགོས་རེད་ཅིག་སྲིད་ཇུས་དམ་དྲག་ཆེན་པོ་འགྲོ་རྒྱུ་དང་། ཐ་ན་ད་རང་གི་སྐད་ཡིག་ཡིན་ན་རེད། རང་གི་རིག་གཞུང་། ཡང་ན་རང་གི་མི་གི་རིགས་རྒྱུད་ཡན་ཆད་ཡིན་ན་རེད། ད་ཅིག་ཉེན་ཁ་ཆེན་པོ་དང་། དེ་ནས་ཆི་ཟེར་དགོས་རེད་ཅིག་ཧ་ཅང་གི་ཉག་ཕྲ་བའི་གི་གནས་སྟངས་ནང་ལོགས་ལ་ལྷུང་རྒྱུ་གང་དང་དེ་འདྲ་གི་སྲིད་ཇུས་ངན་པ་ཞེ་པོ་ཅིག་བསྟན་པའི་གི་ད་དེ་འདྲ་གི་གནས་ཚུལ་ཡོད་བསྡད་པ། མ་ཟད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་ནང་ལོགས་ལ་ཡིན་ན་ད་བཤད་རྒྱུ་དེ། ལྐོག་ཟ་རུལ་སུངས་དག་ཐེར་ཟེར་ན་མི་འདུག་གང་ལྟར་དེ་འདྲ་བཤད་རྒྱུ་ཡིན་པའི་གི་ལས་འགུལ་ཅིག་སྤེལ་ནས། Anti-corruption purge ལབ་ཡ་ད་གང་ལྟར་དེ་འདྲ་ཅིག་ལས་འགུལ་སྤེལ་ནས། འདི་གོ་འོག་ནས་ཁོ་རང་ཚོ་ནང་ཁུལ་ནས་དམག་དཔོན་ཧ་ལས་པ་གི་གལ་ཆེན་མང་པོ་ད་གནས་དབྱུང་གཏོང་རྒྱུ་དང་འཛིན་བཟུང་བྱེད་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་འོག་ནས་ད་རེས་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བདེ་སྲུང་བློན་ཆེན་དེ་གཉིས་འདྲ་ཡིན་ན་དེ་འདྲ་གི་གནས་སྟངས་འོག་ནས་འཛིན་བཟུང་བྱས་པ་ཟེར་དགོས་པ་སྔོན་མ་དེ་འདྲ་ཅིག་རེད་ནི་རེད། ད་ཁོ་གཉིས་ཕི་ནང་ནས་འཛིན་བཟུང་བྱས་ནས་ད་རེས་ཀྱི་ནི་ཞིབ་འཇུག་གི་ཁྲོད་ནས་ར་སྤྲོད་བྱུང་རྒྱུ་བཤད་ཚུལ་དེ་ཅི་རེད་ཟེར་ཙམ་པ། ད་ཁོ་གཉིས་ཀྱིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁྲིམས་དང་སྒྲིག་གཞི་ཡོད་ཚུལ་བཤད་དེ་ལས་རེད་མ་གཏོགས། ད་དེ་ཁ་རོག་ཅིག་ཤོག་སྒར་བྲིས་རྒྱག་རྒྱུ་རེད་མ་གཏོགས། གཙོ་བོ་དེ་ད་གང་ཟག་གི་དབང་ཤུགས་ཤེས་མཁན་ཡིན་འདུག་པ་དེ་ཡོངས་གྲགས་རེད་ཡིན་ན་རེད་མ་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་གི་ཁྲིམས་སྒྲིག་གཞི་དེ་ཚོ་རྦད་དེ་ཨ་ནི་ཅིག་རྩིས་མེད་རྡོག་རོལ་གཏོང་ཚུལ། དེ་འདྲའི་གི་ཆི་ཟེར་དགོས་རེད་གནད་དོན་བྱུང་ཡོད་ཚུལ་བཤད་དེ་ཤག་གཞན་པ་གཅིག་འདྲ་དེ་ཅི་རེད་ཟེར་ཙམ་པ། ད་ཁོ་གཉིས་སྲོག་ཐོག་ཁྲིམས་ཆད་གཏོང་རྒྱུ་དེ་འདྲ་ཡིན་ན། ཨ་ནི་བདེ་སྲུང་བློན་ཆེན་ཟུར་པ་འདི་གཉིས་ཀ་གི་ཡིན་ན། ད་ཁོ་གཉིས་ཀྱི་གོ་གནས་དེ་ཚོ་བེད་སྤྱོད་གཏོང་ནས་དེ་ནས་མི་གཞན་པ་རྩ་ནས་ད་རྒྱུ་དངོས་ཧམ་ཟ་བྱེད་ཀྱི་དང་། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་ཡོད་རྒྱུ་དེ་ཁོ་གཉིས་ཀ་གིས་ཁས་ལེན་བྱས་ཡོད་ཟེར་དགོས་པ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན། ཨ་ནི་ཅིག་རྡོག་རྡོག་བཤད་པ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁྲིམས་དང་སྒྲིག་གཞི་འགལ་ཚུལ་ དེ་ནས་ལྐོག་ཟ་རུལ་སུངས་དང་འབྲེལ་བའི་གི་རྒྱུ་དངོས་ཧ་འཛའ་བྱས་སོང་། དེའི་གི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ཙ་ཁོ་རང་ཚོ་གི་དམར་ཤོག་གི་ཚོགས་པ་གི་ཁྲི་དང་སྒྲིག་གཞི་དྲང་མོ་ཡར་དུ་ཡིན་ཟེར་བཤད་བསྡད་པ་འདི་ཚོ་ལ་ཨ་ནི་ཅིག་རྩིས་མེད་རྡོག་རོལ་གཏོང་བའི་གི་རྒྱུ་མཚན་བསྟན་ནས། དེ་ནས་ཆི་ཟེར་གི་རུ་ཅིག་རྒྱལ་ཁབ་ཀྱི་ཁྲིམས་ཡིན་ན་རེད། དེ་ནས་བཟང་སྤྱོད་ཡིན་ན་རེད། ད་གང་ལྟར་དེ་འདྲ་དང་འགལ་ཚུལ་གི་ད་སྤྱིར་བཏང་གི་ཁོང་ཚོ་ལ་དེ་འདྲ་ཟེར་དམིགས་བསལ་ཞིག་ཡོད་མ་རེད་པ། ཡིན་ནའི་ད་ཁོང་ཚོ་གི་དེ་འདྲ་གི་ཧམ་བཤད་བྱེད་བསྡད་ཀྱི་ཡོད་རེད། ད་དེ་འདྲ་གི་རྒྱུ་མཚན་གི་ཐོག་ནས་ཨ་ནི་ཅིག་ཁོ་གཉིས་ད་རེས་ཆི་ཟེར་གི་རུ་ཅིག་ཁྲིམས་ཐོག་ནས་སྲོག་ཐོག་གཏོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་དེའི་ལམ་སང་སྲོག་ཐོག་གཏོང་རྒྱུ་དེ་འདྲ་མ་ཡིན་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁྲིམས་ཀྱི་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ཧ་ཅང་གི་ཚབས་ཆེ་བའི་གི་ཉེས་པ་དྲང་བསགས་རྒྱ་ཉེས་མི་དེ་ཚོ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་སྲོག་ཐོག་གི་ཉེས་ཆད་ཕོག་པ་ཡིན་ན་ཀྱང་ཨ་ནི་ཅིག་ལོ་2་གི་རིང་ལ་དམིགས་བསལ་གྱི་སྲོག་ཐོག་ཉེས་ཆད་བཏང་རྒྱུ་ཆག་ཡང་འདྲ་ཅིག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ད་རེས་ཀྱི་བདེ་སྲུང་བློན་ཆེན་ཟུར་པ་འདི་གཉིས་ལ་ཡིན་ན་ལོ་2་གི་རིང་ལ་སྲོག་ཐོག་གཏོང་རྒྱུ་གི་ཆག་ཡང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ད་རེས་ཀྱི་གནད་དོན་འདི་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡོངས་གྲགས་ཐོག་ནས་ཁོ་གཉིས་ད་ཁྲིམས་འགལ་བྱས་པའི་གི་རྒྱུ་མཚན་ནི་ཅིག་སྲོག་ཐོག་གཏོང་རྒྱུ་གི་ཁྲིམས་ཐག་བཅད་ཟིན་པ་ཡིན་ན་ཀྱང་། ཨ་ནི་དེ་དང་མཉམ་དུ་ཁོ་གཉིས་ལ་སྲོག་ཐོག་གཏོང་བའི་གི་ཨ་ནི་ཅིག་ལོ་2་ད་ཕར་འགྱངས་གཏོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས་གལ་སྲིད་ཁོ་གཉིས་ཀྱི་ལོ་2་གི་ནང་ལོགས་ལ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་ད་བཀའ་ལ་བརྩི་ནས། དེ་ནས་ཅིག་བྱ་སྤྱོད་ངན་པ་རིགས་གཞན་པ་དེ་འདྲ་མ་བྱས་པའི་གི་ཅིག་སྤྱོད་པ་ཡག་པོ་བསྟན་རྒྱུ་ཟེར་གི་རེད་པ། གང་ལྟར་ཅི་གསུང་བཀའ་སྒྲུབ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་པ་ཡིན་ན། དེ་ནས་ཅིག་བྱས་ན་ཁོ་གཉིས་སྲོག་ཐོག་མི་གཏོང་ཡ། ཨ་ནི་ཅིག་ཚེ་བཙོན་བྱེད་རྒྱུ། ཡང་ན་ལོ་25་འདྲ་བཙོན་འཇུག་བྱེད་རྒྱུ། གང་ལྟར་དེ་འདྲ་གི་ཁོ་རང་ཚོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་ཁྲིམས་ལྟར་ན་དེ་འདྲ་ཡོད་ཚུལ་བཤད་གི་འདུག་དེ་ཡིན་དུས་ད་དེ་ཚོ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ནང་ལོགས་ཀྱི་མཐོ་རིམ་གྱི་མི་སྣ་དེ་ཚོ་གི་ཉེས་པ་ཚབས་ཆེན་བསགས་པའི་སྐོར་སུ་ལས་ཨ་ནི་ཁོ་རང་ཚོ་ལ་ད་ཅིག་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཅིག་ད་ཅིག་ནག་ཉེས་བསགས་པ་དེ་ལ་འགྱོད་བཤགས་ཟེར་ན་མི་འདུག་གང་ལྟར་དེ་འདྲ་དེ་འདྲ་བའི་གི་ཨ་ནི་ཅིག་གུ་ཡངས་གི་ད་ལོ་2་སྤྲད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡོད་ས་རེད། དེ་ཡིན་ཙམ་པ་ད་དེ་པ་རུ་ཡག་པོ་ཅིག་རེད་ན་དེ་ནས་ཅིག་བྱས་ན་ཅིག་སྲོག་ཐོག་ད་རེས་གཏོང་རྒྱུ་གི་ཐག་གཅོད་ཟིན་པ་ཡིན་ན་ཀྱང་དེ་ལ་འགྱུར་བ་གཏོང་ཐུབ་རྒྱུ་ད་ཁྲིམས་སུ་བྱས་ཡོད་མ་རེད་པ། ཁོ་རང་ཚོ་འདྲི་བཤད་ག་བྱེད་དུས་མ་གཙོ་བོ་དེ་སྒེར་གཅོད་པ་གི་དབང་བྱས་ནས་དེ་ནས་གང་ཟག་གི་ཐག་གཅོད་བྱས་ནས་ཅིག་རེད་འདུག་འདུག་ན་འདུག་མི་འདུག་ན་མི་འདུག་ཟེར་ནས། དེ་ནས་བཤད་རྒྱུ་དེའི་གི་ཐོག་ལ་འགྲོ་རྒྱུ་རེད་མ་གཏོགས་ཅིག་བཅའ་ཁྲིམས་ནང་བཙན་འཕྲོག་ནས་ཅིག་དགོས་ཤེས་གཉིས་རེད་འདུག་ཟེར་རྒྱུ་དེ་འདྲ་བྱས་ཡོད་ལེ་མ་རེད། ཡིན་ནའི་ད་མི་མང་མགོ་སྐོར་གཏོང་ཆེད་དང་འཛམ་གླིང་མགོ་སྐོར་གཏོང་ཆེད་ཁོ་རང་ཚོ་གི་ཁྲིམས་སྒྲིག་ཡོད་ཚུལ་གི་དེ་ག་འདི་འདྲ་བཤད་ནོ་ལེ་མ་རེད། དེ་ཡིན་ཙམ་པ་དེ་ནས་སྤྱོད་པ་ཡག་པོ་དེ་འདྲའི་ལོ་2་ཚེ་ནང་ལ་བསྟན་པ་ཡིན་ན་ཅིག་ཚེ་བཙོན་དང་ཡང་ན་ལོ་མང་པོ་རིང་ལ་བཙོན་འཇུག་བྱེད་རྒྱུ་མ་གཏོགས་དེ་ནས་ཅིག་སྲོག་ཐོག་མི་གཏོང་རྒྱུ་ལ་ཡང་ཅིག་གནས་ཚུལ་འབྱུང་སྲིད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡོངས་གྲགས་ཀྱི་ཐོག་ནས་ཅིག་ཆེས་མཐོའི་གི་ད་བདེ་སྲུང་བློན་ཆེན་ཟུར་པ་འདི་འདྲ་གཉིས་ལ་སྲོག་ཐོག་གཏོང་རྒྱུ་གི་གནད་དོན་འདི་འདྲ་ཡིན་ན་ད་ཆེས་ཆེ་ཤོས་ཀྱི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཨ་ནི་འདི་གི་ཐོག་ནས་བཤད་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ཁུལ་ནས་ཡིན་ན་ད་སྔོན་མ་གི་གནད་དོན་སྔོན་མ་ནས་གནད་དོན་དེ་དང་འབྲེལ་བའི་ཅིག་ནང་ཁུལ་ནས་བརྟན་ལྷིང་མེད་རྒྱུ་གི་གནད་དོན་མང་པོ་ཞིག་རེད་འདུག་དེ་ཉིད་འདྲ་ཡིན་ན་ད་རེས་དེ་རེས་ཀྱང་ཨ་ནི་ཅིག་ཚབས་ཆེ་བའི་གི་རང་བཞིན་འདྲ་ཅིག་ད་ཁོ་རང་ཚོ་བཤད་ཚུལ་གྱིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་གི་ད་ཁྲི་དང་སྒྲིག་གཞི་དེ་ནས་དམར་ཤོག་ཚོགས་པ་སྲ་བརྟན་ཡོང་རྒྱུ་ཟེར་མང་པོ་བཤད་ནི་རེད། རྡོག་རྡོག་བཤད་ན་ནང་ལོགས་ནས་རུལ་ཡོང་གི་ཡོད་པ་དེ་ནི་ནང་ལོགས་ལས་ཀྱི་རྙོག་དྲ་ཇེ་ཆེ་ཅིག་འབར་གས་འདྲ་མ་སོང་ན་ཅིག་དུས་ལ་ཉེ་བའི་གི་དེ་འདྲ་གི་གནས་ཚུལ་མང་པོ་འདྲ་ཅིག་ཡོད་བསྡད་པ་འགལ་ཟླ་གི་རང་བཞིན་ཅན་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་གི་མི་འདུག་དེ་ཡིན་ཙང་མ་གནས་དེ་འདྲ་རྒྱལ་ཁབ་གནས་ཚུལ་སྔ་ཚོགས་མཉམ་ལྟ་དང་ཡང་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།